ད་དེ་རིང་འདི་གནམ་འོག་གི་གསར་འགྱུར་ཚན་པའི་སྤྱི་ཚོགས་དཔྱད་བརྗོད་ལེ་ཚན་ནང་ལོགས་ལ་ཡ། ཁ་མཆུ་ཨང་20པའི་གི་སྔ་ཕྱི་དང་འབྲེལ་བའི་གནས་སྟངས་ཀྱི་ཐོག་ལ་སྐད་ཆ་ཚིག་ཁ་ཤས་ཅིག་བཤད་ཡ་བྱས། དེ་ནས། ལྷག་པར་དུ་ཕྱི་ཟླ་12པའི་ཚེས་པ་27ཉིན་མོ་དེ་ལ་ཡང་བཀའ་ཤག་གིས་གསལ་བསྒྲགས་ཐུང་ཐུང་ཅིག་སྤེལ་བ་དེ་དང་འབྲེལ་བའི་ཐོག་ནས། བཀའ་མོལ་ཁ་ཤས་ཅིག་ཞུ་ཡ་བྱས་ནས། དེ་གི་དང་པོ་དེ་ལ་ཡང་གཞི་རྩའི་གི་བཀའ་ཤག་གི་དགོངས་པ་བཞེས་སྟངས་དེ། ནམ་རྒྱུན་མང་པོ་ཅིག་གི་ཐུགས་དགོངས་པའི་ནང་ལ་ཡོད་བསྡད་པ་ཅིག་གསལ་པོ་ཞེ་དྲག་རེད། ཕྱིའི་རྣམ་པ་ལས་ནང་གི་དོན་སྙིང་དེ་གལ་ཆེ་བ་རེད་ཟེར་བྱས་ནས། དེ་འདྲའི་གི་བཀའ་སློབ་དེ་གཞིར་བཟུང་བའི་ཐོག་ནས། ད་ལྟའི་ཆ་ལ་ཡང་བཀའ་ཤག་གི་ཕྱིའི་རྣམ་པ་བསྟན་པ་ཙམ་མ་གཏོགས་པའི་གི་ནང་གི་བདེན་པའི་དོན་སྙིང་དེ། རྩ་བ་ཆེན་པོ་བྱས་ནས་ཉར་ཐུབ་ཡ། དེ་ཧ་ལས་པའི་གི་རླབས་ཆེན་གཅིག་དང་། གུས་པ་རང་ཉིད་ཡིན་ན་ཡང་སྡིངས་ཆ་འདིའི་ཐོག་ནས་བཀའ་དྲིན་ཆེ་ཞུ་རྒྱུ་ཡིན། ད་ཁ་སང་ཏ་རིག་27ཉིན་མོ་འདི་ལ་གསལ་བསྒྲགས་དེའི་ནང་ལོགས་ལ། གཞི་རྩའི་གི་ཆེས་མཐོའི་ཁྲིམས་ཞིབ་ཁང་གི་གནད་དོན་དེ་མར་པར་བཤུས་བྱས་ནས། ཨིན་ཇིའི་ནང་ལོགས་ལ་ཁོ་པི་བྱས་ནས་བཞག་བྱས། དེའི་གཤམ་ལ་ཡ་བཟོད་གསོལ་ཞུ་གི་ཡིན་ཟེར་བྱས་ནས། ཚིག་འབྲུ་ལྔ་ཅིག་བཟོད་གསོལ་ཞུ་ཡི་ཡོད་ཟེར་ཅིག་དེ་འདྲ་ཅིག་གི་ཚིག་འབྲུ་ལྔ་བེད་སྤྱོད་བཏང་གནང་བ་རེད། ད་དེ་དཔེ་མཚོན་ཅིག་གི་ཐོག་ནས་རྣམ་པ་ཚོ་ལ་ཡང་ངོས་འཕྲོད་ཡག་གི་ཐབས་ཤེས་འདྲ་བོ་བྱས་པ་ཡིན་ན། ནམ་རྒྱུན་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་སྤུ་གུ་ངན་ལང་ཤོར་བ། སྤུ་གུ་རླུང་ཚ་པོ་དེ་འདྲ་ཞེ་པོ་ཅིག་སྐད་བརྒྱབ་ནས་ངུས་བསྡད་པའི་སྐབས་ལ། ཕ་མ་དེ་ཚོ་གིས་བྱམས་པོ་བྱས་བྱས། ཨོ་ཨོ་ད་མ་ངུ་ཨ། ཨ་མས་ནོར་སོང་། ཨ་མས་ནོར་སོང་། དགོངས་དག་དགོངས་དག་ཟེར་ཡ་ཅིག་ཡོད་རེད་བ། གཞི་རྩའི་ཆ་ནས་ཨ་མའི་ནོར་འཁྲུལ་དང་མ་འགྲིག་པའི་གལ་བྱུང་མེད་པ་ཡིན་ན་ཡང་། སྤུ་གུ་དེ་ངོ་ཁ་ལེན་ཡག་གི་ཆེད་དུ། དེ་འདྲས་ཅིག་བྱེད་ཡ་ཡོད་པ་ཡིན་ཙང་། དེ་དང་གཅིག་པ་འདྲ་བོ་ཅིག་དཔེ་དེའི་ཐོག་ནས་བལྟས་པ་ཡིན་ན། རྣམ་པ་ཚོ་གི་གནད་དོན་འདི་མཁྱེན་ཐུབ་ཡ་ཅིག་རེད། དེ་དང་པོ་གཅིག་ཞུ་ཡ་ཡིན། དེ་ནས། དྲི་བ་གཅིག་འདི། ད་ལན་བཀའ་ཤག་གིས་བཟོད་གསོལ་དེ་ཞུས་པ་ལ་བརྟེན་ནས་ཀྱི། དོན་གྱི་བདག་པོ་སྤེན་པ་ཚེ་རིང་ཁོ་རང་ལ་བློ་བདེ་པོ་ཅིག་དང་འདོད་པ་ཁེངས་པ་ཅིག་བྱུང་ཡོད་རེད་པས། སེམས་སྐྱིད་པོ་ཅིག་བྱུང་ཡོད་རེད་པས་ཟེར་བྱས་བྱས་དྲི་བ་བཏང་པ་ཡིན་ན། རང་ས་ལ་མི་བཞག་མི་ས་ལ་རང་བཞག་པའི་ཐོག་ནས་བསམ་བློ་ཅིག་བཏང་པ་ཡིན་ན། ཨོ། ཏན་ཏན་བློ་བདེ་པོ་ཡོད་ཀྱི་མ་རེད་བསམ་བསམ་འདྲ་ཅིག་ཕལ་ཆེར་མི་མང་པོ་ཅིག་ལ་ཚོར་བ་ཡོང་མདོག་ཁ་པོ་རེད། དེ་ནས་གཞི་རྩའི་གི་ཁ་མཆུ་ཨང་20པའི་གི་གནད་དོན། ཁྲིམས་གཏུག་གི་གནད་དོན་འདི། ཡང་དག་པ་ཅིག་མ་བྱུང་བ་གི་གནད་དོན་རོབ་ཙམ་ཅིག་བལྟས་པ་ཡིན་ན། གནད་དོན་ག་རེའི་ཐོག་ནས་རྟོགས་ཐུབ་འདུག་གསུངས་པ་ཡིན་ན། དང་པོ། ཉན་ཞིབ་སྐབས་ལ་ནས་བྱས་ནས། དོན་གཅོད་འཕོ་འགྱུར་དང་འབྲེལ་བ་མེད། ཁྲིམས་གཏུག་གི་ཁྲིམས་རྩོད་བྱེད་པའི་སྐབས་ལ་ཡང་རྒྱལ་བ་རིན་པོ་ཆེ་གི་མཚན་བེད་སྤྱོད་བཏང་ན་འགྲིག་གི་མ་རེད་ཟེར་བྱས་ནས་དོན་དག་གཉིས་ཐག་གཅོད་གནང་བ་དང་། རྗེས་ལ་ཡང་བཅད་ཁྲའི་ནང་ལོགས་ལ། མཐའ་མའི་གི་བཅད་ཁྲའི་གི་ཐག་གཅོད་ནང་ལོགས་ལ། དོན་གཅོད་འཕོ་འགྱུར་དང་འབྲེལ་བའི་གནད་དོན་དེ་གསལ་པོ་བྲིས་ཡོང་བ་དེ་ཐོག་བསྟན་ཡོང་དུས། ཐད་ཀར་སྡོམ་བརྒྱབ་ཡ་དེ་ལ། མི་སུ་འདྲ་བོ་ཅིག་ཡིན་པ་ཡིན་ན། དེ་ཡང་དག་པ་ཞིག་མ་བྱུང་བ་དང་། འདོད་བློ་ཁེངས་པ་ཞིག་མ་བྱུང་བ་དེ་གནས་ཚུལ་དེའི་ཐོག་ནས་རྟོགས་ཐུབ་ཡ་ཅིག་རེད། དོན་དག་གཞན་པ་གཅིག་ལ། གསལ་པོ་བྱས་ནས་ཤེས་ཐུབ་ཡ་ཅིག་ག་རེ་ཡོད་རེད་ཟེར་ན། ད་ལན་གྱི་ཁ་མཆུ་དེ་གི་མིང་ལ་ཡང་མ་ཉེས་ཁ་གཡོག་གི་ཁ་མཆུ་ཟེར་བྱས་ནས། ཡིན་ན་ཡང་། ད་གཞུང་ཆེན་མོ་ལ་ཡང་རྣམ་པ་ཚོ་གཟིགས་མྱོང་མཁན་ཅིག་ཡིན་པ་ཡིན་ན་ཏན་ཏན་ངའི་དཔེ་མཚོན་དེའི་ཐོག་ནས་མཁྱེན་ཐུབ་ཡ་ཅིག་རེད། སྐབས་རེ་ང་ཚོ་གང་ཟག་མི་རྟག་པ་སྒྲུབ་ཡོང་དགོས་རེད། གང་ཟག་མི་རྟག་པ་དེ་བསྒྲུབ་བྱ་ལ་ཆགས་ཀྱི་ཡོད་རེད། དེའི་གི་སྒྲུབ་བྱེད་དེ། བྱས་པ། སྐྱེས་པ་ དེ་འདྲའི་རྟགས་ལ་བཀོད་ཡོང་གི་ཡོད་རེད་བ། སྒྲུབ་དགོས་ཡ་དེ་གང་ཟག་མི་རྟག་པ་རེད་བ། ཡིན་ན་ཡང་ད་ལན་གྱི་ཞུ་དག་ནང་བལྟས་པ་ཡིན་ན་སྒྲུབ་དགོས་ཡ་དེ། བདེན་པ་དང་རྫུན་པའི་དབྱེ་བ་ཐག་གཅོད་བྱེད་དགོས་ཡ་གི་གནས་སྟངས་ཅིག་མ་གཏོགས་པའི་གི་མ་ཉེས་ཁ་གཡོགས་ཐག་གཅོད་བྱེད་དགོས་ཡ་གནས་སྟངས་ཅིག་ཞུ་དག་ནང་ལོགས་ལ་གསལ་པོ་མཐོང་ཐུབ་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ཨ་ནི་ངས་དང་པོ་དེ་ལ་ཞུ་དག་གི་ཚིག་དེ་རྣམ་པ་ཚོ་ལ་ཡང་ངོ་སྤྲོད་ཅིག་ཞུ་གི་ཡིན། བཅད་ཁྲ་ནང་ལོགས་ལ་ཡང་ཞུ་དག་གི་ཚིག་འདི་འཁོད་བསྡད་ཡོད་པ་ཅིག་རེད། ཞུ་དག་གི་ཚིག་མཐའ་མ་དེ་ལ་ག་རེ་འཁོད་བཞག་ཡོད་རེད། རྣམ་པ་ཚོ་ལ་ཡང་སྒྲོག་སྦྱང་ཞུས་པ་ཡིན་ན། རྒྱུ་མཚན་དེ་དག་ལ་བརྟེན་ནས་ད་རེས་དཔལ་ལྡན་ཆེས་མཐོའི་ཁྲིམས་ཞིབ་ཁང་དུ་བདེན་རྫུན་དབྱེ་འབྱེད་གནང་སྐྱོང་ཡོང་བའི་ཞུ་སྙན་འདི་མི་འབུལ་ཐབས་མེད་བྱུང་སོང་། དེ་བྲིས་ཡོད་རེད་ད། དེའི་ཐོག་ནས་ང་ཚོ་མཐོང་ཐུབ་ཡ་དེ། དངོས་སུ་ཁྲིམས་གཏུག་འདི་བདེན་རྫུན་དབྱེ་འབྱེད་ཀྱི་ཁྲིམས་གཏུག་ཅིག་ཆགས་བསྡད་ཀྱི་ཡོད་པ་ཅིག་ད་གིན་གོང་དུ་ཞུས་པ་ནང་བཞིན་བདེན་རྫུན་དབྱེ་འབྱེད་བྱས་པའི་ཐོག་ནས་མཐའ་མ་དེ་ལ་མ་ཉེས་ཁ་གཡོགས་རེད་ཤག་རེད་མི་འདུག་ཟེར་ཐག་གཅོད་སྒང་ལ་ཕར་འགྲོ་ཡ་མ་གཏོགས་པའི་གི། དངོས་གནས་བྱས་ན་མ་ཉེས་ཁ་གཡོགས་ཡིན་མིན་གྱི་གནད་དོན་སྒང་ལ་བབ་དགོས་ཀྱི་ཡོད་རེད་དེ། ཁོ་རང་ཚོ་གིས་ད་གིན་ངས་དཔེ་ཞུས་པ་ནང་བཞིན། གང་ཟག་དེ་བྱིས་པ་ཡིན་པར་སྒྲུབ་བསྡད་ཡ་གཅིག་དང་སྐྱེས་པ་ཡིན་པར་སྒྲུབ་བསྡད་ཡ་གཅིག་གི་མ་གཏོགས་པའི་གི་གང་ཟག་དེ་མི་རྟག་པ་ཡིན་པ་ཕར་སྒྲུབ་ཡ་གི་གནད་དོན་སྒང་ལ་རྩ་བ་ཉིད་ནས་གི་ཁྲིམས་རྩོད་དེ་བརྒྱབ་མི་འདུག་ཁྲིམས་རྩོད་རྒྱག་སྟངས་ཆ་ནས། དེ་དོན་དག་གཅིག་རེད། ད་ཁོ་རང་ཚོ་ལབ་པ་ནང་བཞིན་གྱི་མ་ཉེས་ཁ་གཡོགས་ཀྱི་ཁྲིམས་རྩོད་དེ་བྱས་པ་ཡིན་ན། མ་ཉེས་ཁ་གཡོགས་བྱས་སོང་ཟེར་ནས་ཚིག་དེ་བེད་སྤྱོད་བཏང་ཡོང་དུས། མཐའ་མ་དེ་ལ་ཡ་མ་ཉེས་ཁ་གཡོགས་བྱས་ཤག་ཡང་མིན་ན་བྱས་མི་འདུག་ཟེར་བེད་སྤྱོད་དེ་ཡོང་དགོས་ཀྱི་ཡོད་རེད་པ། ད་དེའི་གི་བཅད་ཁྲ་ནང་ལོགས་ལ་ཡ་མ་ཉེས་ཁ་གཡོགས་ཤོར་ཤག་ཟེར་ཅིག་ད་བྱས་འདུག་བྱས་སོང་ཟེར་ལབ་དུས་སྒང་ལ་ཡ་དེའི་ལན་དེ་ལ་ཡ་བྱས་ན་བྱས་པ་མ་བྱས་ན་མ་བྱས་པ་ཐག་གཅོད་བྱས་པ་མ་གཏོགས་ཤོར་མི་ཤོར་སྐད་ཆ་གང་ཡོད་མ་རེད། ད་བོད་ཚིག་གི་ཐོག་ནས་བལྟས་པ་ཡིན་ན། ཤོར་སོང་ཟེར་ཡ་འདི་བྱེད་མེད་ལས་ཚིག་ད་ལྟ་མ་ཉེས་ཁ་གཡོགས་བྱས་སོང་ཟེར་དུས་སྒང་ལ་ཡ་བྱེད་འབྲེལ་ལས་ཚིག་ཁོ་རང་ཐོག་ལ་ཡ་བྱས་ན་བྱས་པ་མ་བྱས་ན་མ་བྱས་པ་ཐག་གཅོད་ཡོང་དགོས་ཀྱི་ཡོད་རེད་པ། གཉིས་པ་དེ་ལ་ཡ་བདེན་རྫུན་དབྱེ་འབྱེད་གནང་གི་ཡོད་པ་ཡིན་ན། བདེན་ན་བདེན་པ་རེད། ཡང་མིན་ན་བདེན་པ་མ་རེད་ཟེར་ཐག་གཅོད་དགོས་ཀྱི་ཡོད་རེད། དེ་ཐག་བཅད་ཡོད་མ་རེད། དེའི་ཐག་གཅོད་ནང་ལོགས་ལ་ད་ཁ་སང་བཀའ་ཤག་གིས་པར་བཤུས་བརྒྱབ་ནས་བཏང་བཞག་པ་དེ་ནང་གསལ་པོ་ཞེ་པོ་ཅིག་ཡོད་རེད། གནས་ཚུལ་དངོས་བདེན་མ་ཡིན་པ་ཁྱབ་འགྲེམས་སོང་བ། དངོས་བདེན་མ་ཡིན་པ་ཅིག་ཁྱབ་ནས་ཕྱིན་པ་འདི་ཐོག་ལ་རྩོད་པ་རྒྱག་གི་ཡོད་མ་རེད་པ། དངོས་བདེན་ཡིན་དང་མིན་གྱི་ཐོག་ལ་ཐག་གཅོད་གནང་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ད་ལན་བཅད་ཁྲ་དེ་གི་འགོ་བཙུགས་ཡ་དང་མཐའ་མའི་ཐག་གཅོད་གཉིས་ཀའི་ནང་ལ་བལྟས་པ་ཡིན་ན། གསལ་པོ་ཞེ་པོ་ཅིག་ཆགས་ཡོད་རེད་པས་ཟེར་ན་རྩ་བ་ཉིད་ནས་ཆགས་ཡོད་མ་རེད། མིང་འདི་མ་ཉེས་ཁ་གཡོགས། ཕར་བཤུས་དུས་སྒང་ལ་མ་ཉེས་ཁ་གཡོགས་བྱས་སོང་ཟེར་གྱི། མཐའ་མ་ཐག་གཅོད་བྱས་དུས་མ་ཉེས་ཁ་གཡོགས་ཤོར་ཤག་ཟེར་ཐག་གཅོད་བྱས་པ་རེད། བྱས་སོང་ཟེར་ཐག་གཅོད་བྱས་ཡོད་མ་རེད། བདེན་རྫུན་གྱི་དབྱེ་བ་འབྱེད་ཀྱི་ཡོད་ཟེར་ལབ་པ་རེད། བདེན་རྫུན་གྱི་དབྱེ་བ་འབྱེད་ཀྱི་ཡོད་ཟེར་དུས་སྒང་ལ་བཀའ་ཤག་མི་བདེན་ན་མི་བདེན་པ་རེད། བདེན་ན་བདེན་པ་རེད། ཟུར་གཅིག་ནས་དེ་ནང་བཞིན་རེད་པ། དེའི་ཐག་གཅོད་དུ་ཡོང་དགོས་ཡ་གཅིག་ལ་ཡ་དེ་མ་ཡོང་པའི་ཐོག་ནས། བདེན་པ་མ་ཡིན་པའི་གནས་ཚུལ་ཁྱབ་འགྲེམས་ཕྱིན་ཤག་དཔེར་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་གཅིག་ལ་བརྟེན་པའི་གི་གནས་ཚུལ། བདེན་པ་མ་ཡིན་པ་ཁྱབ་འགྲེམས་འགྲོ་སྲིད་ཀྱི་རེད་པ། བཀའ་སློབ་དེ་ལ་བརྟེན་ནས་ཀྱི་གནས་ཚུལ་ལོག་བཤད་དང་འཁྲུལ་བཤད་དེ་རིགས་སང་ཉིན་མང་པོ་འགྲོ་གི་འདུག་བ། དེ་འདྲ་ཡིན་དུས་དེའི་གི་གནད་དོན་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བདེན་པ་མ་ཡིན་པ་གསུངས་པ་ཅིག་ལ་སྒྲུབ་ཐུབ་ཡ་མེད་པ་རེད་བ། དེའི་གི་གནས་སྟངས་ཐོག་ནས་གསལ་པོ་རྟོགས་ཐུབ་ཡ་གི་གནས་ཚུལ་ཅིག་ད་ལན་ངོ་སྤྲོད་དེ་ཅིག་ཞུ་གི་ཡིན། དེ་ནས་ངས་འདི་ལ་ཡ་སྤེན་པ་ཚེ་རིང་གིས་ནོར་འཁྲུལ་གང་དང་གང་བསགས་ཡོད་མེད་སྐོར་ཆ་ཚང་ཅིག་དེ་རིང་ཞུ་གི་མེད། ཡིན་ན་ཡང་། བདེན་རྫུན་དབྱེ་འབྱེད་ཀྱི་རྩོད་པ་ཅིག་སྒང་ལ་འགྲོ་གི་ཡོད་པའི་གི་གཞི་རྩ་འདི། 2017གྱི་ཟླ་བ་12པའི་ཚེས་པ་5ཉིན་མོ་དེ་ལ། རྡ་རམ་ས་ལ་ཡ། སྤེན་པ་ཚེ་རིང་གིས་བཅའ་ཁྲིམས་ཀྱི་དོན་ཚན་13པའི་གི་གདམ་གསེས་དང་པོ་དང་། འགལ་ཟླ་ཆགས་པའི་གི་ལས་ཀ། ནང་སྲིད་གཉིས་པའི་གི་གནད་དོན་དང་འགལ་ཟླ་ཆགས་པའི་གི་ལས་ཀ། གཞུང་འབྲེལ་སྲི་ཞུ་ལས་བྱེད་ཀྱི་བླང་དོར་དང་ཐོབ་ཐང་གི་སྒྲིག་གཞི་དོན་ཚན་བརྒྱད་པ་དང་འགལ་ཟླ་ཆགས་པའི་གི་འགོ་བརྩམས་སྟངས་དེ། གཞུང་འབྲེལ་གྱི་ཡིག་ཆ་གལ་ཆེ་བ་མང་པོ་ཅིག་ཡོངས་ཁྱབ་བྱས་ནས་འགྲེམས་སྤེལ་བྱས་ནས། དགྲ་བོ་རྒྱ་གུང་ཁྲན་གྱི་མཐོང་ས་ལ་འགྲེམས་སྤེལ་བྱས། སྐབས་དེ་དུས་སྐད་ཆ་ག་རེ་བཤད་ཡོད་རེད། བདེན་རྫུན་མཐའ་གསལ་གྱི་བྱེད་ཐབས་བྱེད་དགོས་རྩོམ་གྱི་ཡིན། དེ་བཤད་པ་དང་ཞུ་ཚགས་ནང་ལོགས་ལ་ད་གིན་གོང་དུ་སྒྲོག་སྦྱང་ཞུས་པ་དེ་རེད། དེ་འདྲ་ཡིན་དུས། དེའི་གི་ཐོག་ནས་བཅད་ཁྲ་དེ་ཡང་ཚད་ལྡན་མེད་བསྡད་པ་དང་། ཁྲིམས་གཏུག་བྱེད་སྟངས་དེ་ཡང་ཚད་ལྡན་རྩ་བ་ཉིད་ནས་ཆགས་མེད་པ་དེ་གནས་ཚུལ་དེའི་ཐོག་ནས་རྒྱ་ཆེ་མང་ཚོགས་ཀྱིས་རབ་ཙམ་ཅིག་མཁྱེན་ཐུབ་ཡ་ཅིག་རེད། དེ་གཅིག་ཞུ་གི་ཡིན། ད་དེ་ནས་ཁོ་རང་ཚོ་ཐག་གཅོད་ནང་ལོགས་ལ་ཡ། བཀའ་ཤག་གིས་དོན་ཚན་10་གསལ་བསྒྲགས་བྱས་པ་དེ་ཟེར་ཅིག་ཚིག་དེ་སྔ་ཕྱི་གི་གོང་འོག་བསྒྲིགས་པ་ཡིན་ན། ཧ་ལམ་གསལ་བསྒྲགས་བྱས་པ་དེ་ལ་བརྟེན་ནས་ཀྱི་དཀའ་ངལ་དེ་ཆགས་སོང་ཟེར་གྱི་ཡོད་པ་ཡིན་ན། དེ་འདྲ་ཅིག་ལ་བབ་གི་ཡོད་རེད་ད། ད་དེ་འདྲ་ཅིག་ལ་བབ་གི་ཡིན་པ་ཡིན་ན། ངས་རྣམ་པ་ཚོ་ལ་ཡང་ཅིག་དཔེ་ཅིག་གི་ཐོག་ནས་ངོ་སྤྲོད་འཕྲོད་ཡག་གི་ཐབས་ཤེས་ཞུ་ཡ། དཔེར་ན། རི་མཐོན་པོ་སྒང་ལ་ལ་རྩེ་ཟེར་གྱི་ཡོད་རེད་པ། ལ་རྩེ་དེ་ལ་རྟ་འདྲོགས་ནས་མི་འདི་བསད་པ་ཡིན་ན། ད་ལ་རྩེ་དེ་གིས་བྱས་པ་རེད་ཟེར་ཡ་སྐད་ཆ་དེ་ཚོ། སྐད་ཆ་དེ་ལ་ཡ་ལྗིད་ཁོག་དང་ཡང་ལྕི་ག་ཚོད་ཙམ་ཡོད་རེད། ད་ལྟ་བཀའ་ཤག་གི་དོན་ཚན་10་དེ་དངོས་གནས་དྲང་གནས་ལ་རྩེ་ནང་བཞིན་བྱས་ནས་ཧ་ཅང་གི་དཔངས་མཐོན་པོ་དང་གཟི་བརྗིད་ལྡན་པ་བྱས་ནས་ཡོད་བསྡད་པ་ཅིག་རེད་ད་ལྟའི་ཆ་ལ། ད་དེ་ནས་དོན་དག་གཅིག་གི་ཆ་ནས། སྤྱི་ཚོགས་ནང་ལོགས་ལ་ཁག་ཅིག་གིས། བཀའ་ཤག་གི་གསལ་བཤད་དོན་ཚན་10་མ་གནང་པ་ཡིན་ན། གནས་ཚུལ་འདི་འདྲ་ཅིག་ཡོང་གི་མེད་པ་ཟེར་མཁན་རིགས་ཅིག་ཡོད་རེད། བཀའ་ཤག་ལ་རྒྱབ་སྐྱོར་གནང་མཁན་ནང་ལ་ཡོད་རེད། ངོ་རྒོལ་གནང་མཁན་ནང་ལ་ཡོད་རེད། བཀའ་ཤག་གི་དོན་ཚན་10་གསལ་བཤད་གནང་ཡག་འདི། འུ་ཐུག་ཐབས་ཟད་ཀྱི་ལམ་གནང་བཞག་པ་ཅིག་རེད། ཡིན་ན་ཡང་ཁོ་རང་ཚོས་འགྲེལ་བཤད་གནང་པ་ཅིག་ལ་ཡ། བཀའ་ཤག་གི་བློ་ཁོག་གི་མ་འདང་བྱས་ནས། ཤེས་ཐག་འདྲ་བོ་ཅིག་ཆོད་ནས་འདི་གནང་བཞག་པ་རེད་གསུང་གི་ཡོད་རེད། སྤྱིར་བཏང་། སོ་སོའི་ངོས་ནས་དེ་འདྲ་ཅིག་ལ་ངོས་འཛིན་ནམ་ཡང་ཞུ་གི་མེད། ཡིན་ན་ཡང་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ། བློ་ཁོག་གི་མ་འདང་པ་དང་གཉའ་ཞུམ་པ་གཉའ་ཆག་པ་གཉའ་བཅག་པ་ལ་སོགས་པའི་གནས་ཚུལ་གྱི་ཐོག་ནས་བོད་དོན་གྱི་གནས་ཚུལ་མང་པོ་ཅིག་ལ་ཡ་དཀའ་ངལ་འཕྲད་བསྡད་པ་དེ་གསལ་པོ་ཞེ་དྲག་རེད། དཔེར་ན་ཆ་བཞག་པ་ཡིན་ན། གཞི་རྩའི་གི་འགྲོ་བ་མིའི་ཐོབ་ཐང་ཐོག་ནས་བལྟས་པ་ཡིན་ན། གང་ཟག་སོ་སོ་གི་རང་དབང་རྩོད་ཡ་དང་རང་བཙན་རྩོད་ཡ་དེ་སོ་སོ་གི་གཞི་རྩའི་གི་ཐོབ་ཐང་རེད། ཡིན་ན་ཡང་དེ་རྩོད་མ་ཕོད་ཡ་ཅིག་གཉའ་ཆག་ཡ་གི་ལམ་ཁ་སྒང་ལ་ཁྲིད་ཡ། བྱང་ཆུབ་སེམས་མཆོག་རིན་པོ་ཆེ་བྱས་ནས་ཚིག་དེ་ཉམས་སུ་ལེན་པ་དང་། དེ་འདོན་པ་དང་དེ་སྐྱོར་བ་དང་དེ་གི་འབོད་སྒྲ་སྒྲོག་པ་ལ་སོགས་པ་དེའི་འོག་ནས། སེམས་དེ་ཧ་ཅང་གི་དེ་ནས་ཞུམ་པ་ཆགས་ཡོད་པ། དཔེར་ན་འཚེ་མེད་ཞི་བའི་ལས་འགུལ་ཟེར་ཚིག་དེ་བེད་སྤྱོད་བཏང་ཡོང་དུས་ཞི་བ། སྐབས་རེ་ང་ཚོ་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པའི་ནང་ལོགས་ལ་སྙིང་སྟོབས་འཕར་འགྲོ་གི་ཡོད་པ་ཅིག་སྙིང་རྗེ་དང་སྙིང་སྟོབས་ཟུང་འབྲེལ་འགྲོ་གི་ཡོད་པའི་གནས་སྟངས་དེ་འདྲ་ཅིག་རེད་དེ། ང་ཚོ་བོད་པའི་སྤྱི་ཚོགས་ལ་ཡ་མར་གཉའ་ཆག་ནས། བཤད་མཁན་གྱིས་བཤད་མི་ཕོད་ཡ། གདོང་པ་བསྟན་མཁན་གྱིས་བསྟན་མི་ཕོད་ཡ། འགྲེལ་བཤད་རྒྱག་མཁན་གྱིས་རྒྱག་མི་ཕོད་ཡའི་གནད་དོན་ཅིག་ལ་སྐྱེ་གི་ཡོད་རེད། དེ་འདྲ་ཡིན་དུས་དེའི་གི་བརྒྱུད་རིམ་ནང་ལོགས་ལ་དཔེར་ན། དབུ་མའི་ལམ་གྱི་གནད་དོན་འདྲ་བོ་ཆ་བཞག་པ་ཡིན་ན་བརྒྱུད་ལམ་དེ་འདྲའི་ཅིག་ནས་མར་སླེབས་བསྡད་པའི་གནས་ཚུལ་ཅིག་ཆགས་ཀྱི་ཡོད་རེད་པ། དེ་ཡིན་དུས། བསྒྲགས་གཏམ་སྤེལ་ན་སྤེལ་མ་ཕོད་ཡ། རྒྱ་ནག་ལ་ངོ་རྒོལ་རྒྱབ་པ་ཡིན་ན་རྒྱབ་མ་ཕོད་ཡ་གནས་སྟངས་དེ་གི་ཙི་ཅིག་གཉའ་ཆག་བསྡད་པའི་གནས་སྟངས་མང་པོ་ཅིག་ཡོང་གི་ཡོད་རེད། ངས་དཔེ་ཅིག་བཞག་པ་ཡིན་ན། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་བོད་གངས་ཅན་དང་འཛམ་བུ་གླིང་ལ་ཡོངས་གྲགས་ཡིན་པའི་གི་རྒྱལ་གཅེས་དཔའ་བོ་ཅིག་རེད། རྒྱ་ནག་གི་བཙོན་ཁང་ནང་ལོགས་ལ་བསད་པ་རེད། ཁོང་བསད་པའི་གི་ཉི་མ་གཉིས་གསུམ་ཅིག་ནང་ལོགས་ལ། ཁོང་བསད་སོང་ཟེར་བྱས་ནས་དྲིལ་བསྒྲགས་སྔ་ཕྱི་མང་པོ་བྱས་པ་རེད། ཡིན་ན་ཡང་ཐོག་མ་བསད་སོང་ཟེར་མཁན་གྱི་སྐྱེས་པ་ཕོ་མོ་ཐམས་ཅད་གཞུག་གུ་ལ་ཡ་ཁོང་བཙོན་ཁང་ནང་ལོགས་ལ་གྲོངས་སོང་། གཤེགས་སོང་། འདས་སོང་ཟེར་ཡ་ཅིག་མ་གཏོགས་བེད་སྤྱོད་བཏང་མ་ཕོད་ཡ་ཅིག་ཆགས་སོང་བ། དེ་ག་རེའི་ལམ་སྟོན་འོག་ལ་ཆགས་པ་རེད། དཔེ་མཚོན་ཅིག་ད་ལྟའི་གོང་དུ་ཞུས་པ་ནང་བཞིན་རེད། བཅད་ཁྲ་ཁྱབ་བསྒྲགས་ནང་ལོགས་ལ། ནག་ཉེས་བྱས་ཤག་ཟེར་བྱས་ནས་ཐག་བཅད་མི་ཐུབ་ཡག་གི་གཉའ་ཞུམ་དགོས་ག་རེ་བྱས་པ་རེད། བདེན་པ་མ་ཡིན་ན་བདེན་པ་མ་རེད་ཟེར་བྱས་ནས་ཐག་བཅད་མི་ཐུབ་ཡག་གཉའ་ཆག་དགོས་གནས་ཚུལ་ག་རེ་བྱས་ནས་ཆགས་པ་རེད། དེའི་ཐོག་ནས་གནས་ཚུལ་བལྟས་པ་ཡིན་ན་སྐབས་རེ་ང་ཚོ་ལས་དོན་སྒྲུབ་པའི་སྐབས་ལ་ཡ་སྙིང་སྟོབས་ཀྱིས་མ་འདང་བ་དང་བློ་ཁོག་གིས་མ་འདང་བ་དེ་འདྲའི་ཏན་ཏན་ཡོང་གི་ཡོད་པ་ཅིག་ཆགས་བསྡད་ཀྱི་འདུག་བསམ་བསམ་ཅིག་རེད། དེ་ཡིན་དུས་གང་ནས་ད་དེའི་གནས་ཚུལ་ཐོག་ནས་བལྟས་པ་ཡིན་ན། དཔེར་ན་བཀའ་ཤག་འདྲ་བོ་ཡིན་པ་ཡིན་ན། མང་གཙོའི་སྒྲོམ་གཞི་གཅིག་གི་ནང་ལོགས་ལ་ཡ། སོ་སོ་ལ་ངོ་རྒོལ་བྱེད་མཁན་དེ་གྱད་དེ་ལ་མཐོང་བཞག་ཡ་དང་གུས་བརྩི་ཞུ་ཡ་དེ་འགྲོ་སྟངས་གཅིག་རེད། མ་གཏོགས་པའི་གི་སྔས་མ་ང་ཚོ་སྤྱི་ཚོགས་ནང་བྱུང་ཡོད་རེད་བ། ང་དང་ལྟ་བ་མཐུན་གི་མི་འདུག་ངའི་བྱེད་སྟངས་དང་མཐུན་གི་མི་འདུག་ཆོས་དང་ཟང་ཟིང་འབྲེལ་བ་བཅད་ཀྱི་ཡིན་གསུང་མཁན་དེ་འདྲ་བྱུང་བ་རེད་བ། ད་དེ་ཚོ་ལ་བལྟས་པ་ཡིན་ན་ད་ལྟའི་བཀའ་ཤག་གི་གནང་སྟངས་དེ་ཧ་ཅང་གི་རླབས་ཆེན་པོ་རེད། བཀའ་ཤག་རང་ཉིད་ལ་རྒྱབ་སྐྱོར་གནང་མཁན་གྱི་རྒྱ་ཆེ་མང་ཚོགས་བརྒྱ་ཆ་མཐོན་པོ་རེད། དེ་གྱད་དེ་གི་དགོངས་ཚུལ་དང་དེ་གྱད་དེ་གི་བསམ་ཚུལ་དང་དེ་གྱད་དེ་གི་རེ་བ་དང་མངོན་འདོད་དེ་ཚོ་ཁྱུགས་སུ་དགོངས་པ་བཞེས་དགོས་ཡ་གཅིག་དང་། གསལ་པོ་གཅིག་གི་ཡོང་ཐུབ་ཡ་གི་འབད་བརྩོན་གནང་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཅིག་འདུག་བསམ་བསམ་གི་གནས་ཚུལ་གཅིག་ཞོར་ལ་ཡ་ཞུ་འདོད་བྱུང་། གནས་ཚུལ་དེ་དང་འབྲེལ་བའི་ཐོག་ནས། བཀའ་ཤག་གིས་སྐུ་ཚབ་དོན་གཅོད་འཕོ་འགྱུར་དང་། དེ་དང་འབྲེལ་བའི་གནད་དོན་སྔ་ཕྱི། ལྷག་པར་དུ་བོད་ཀྱི་རྩ་དོན་སྒྲུབ་ཕྱོགས་ཀྱི་གནད་དོན་གྱི་ཐོག་ལ། ཞེ་དྲག་གི་སྙིང་སྟོབས་ཆེན་པོ་དང་། བློ་ཁོག་ཆེན་པོས་ཀྱི་ཕྱག་ལས་གནང་སོང་བསམ་བསམ་གྱི་ཚོར་བ་དེ་ཡོད། དེ་ཡོད་པའི་གི་རྒྱུ་མཚན་དེ། བཀའ་ཤག་གིས་ཕྱིའི་རྣམ་པ་ལས་ནང་གི་དོན་སྙིང་གལ་ཆེ་བ། བདེན་པའི་དོན་སྙིང་གལ་ཆེ་བ་དེ་ག་རེ་ཡོད་རེད། ག་རེ་ཉར་ཐུབ་ཡོད་རེད། དེ་རྒྱ་ཆེ་མང་ཚོགས་མཁྱེན་དགོས་ཡོད་རེད། བདེན་པའི་གི་གནད་དོན་དེ་ག་བ་ལ་ལྷག་ཡོད་རེད། ཡིག་ཆའི་ནང་ལ་ལྷག་ཡོད་རེད། བདེན་པའི་གི་གནད་དོན་དེ་ལོ་རྒྱུས་ཀྱི་ཐོག་ལ་ལྷག་ཡོད་རེད། བདེན་པའི་གི་གནད་དོན་དེ་ལོ་རྒྱུས་རང་བཞིན་ཅན་གྱི་བཅད་ཁྲ་ནག་པོ་དེའི་གི་ནང་ལ་ལྷག་ཡོད་རེད། བདེན་པའི་གི་གནད་དོན་འདི་བོད་གཞུང་དང་གཞུང་རྙིང་པ་དགའ་ལྡན་ཕོ་བྲང་གི་གསང་བའི་ཡིག་མཛོད་ནང་ལ་ལྷག་ཡོད་རེད། དེ་ལྷག་དགོས་ཡ་གི་གནད་དོན་འདི་ག་རེ་བྱས་ནས་ཆགས་པ་རེད། རྒྱུ་མཚན་འདི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ལམ་ལུགས་དང་མ་མཐུན་པ། ཐག་གཅོད་ལོག་པ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ལྷག་སོང་བ་ཞིག་རེད། དཔེར་ན་བཀའ་ཤག་གི་ཁྲིམས་རྩོད་པས་ལག་པ་རྐང་པ་ཚང་མ་གཏུབ་སོང་གསུང་ཡ་འདི། དཔེ་བཞག་ཡ་འདི་བདེན་པའི་གནས་ཚུལ་ཅིག་རེད། ཡིན་ན་ཡང་སྐབས་དེ་དུས་གཏུབ་ཡ་འདི་རྩ་བ་དང་ཡན་ལག་བྱས་པ་ཡིན་ན་རྩ་བ་གཏུབ་པ་རེད་བ། གཏུབ་སོང་། ཨ་ཚ་ལབ་མ་ཐུབ་ཡ་གི་གནས་ཚུལ་ཅིག་དེ་འདྲའི་གི་དཀའ་ངལ་ཅིག་གི་འོག་ནས་ཕྱིན་ཡིན་པ། རྐང་པ་གཏུབ་སོང་ལག་པ་གཏུབ་སོང་ཟེར་ཡ་དེ་མཐའ་མ་མཐའ་མ་དེ་ལ་མ་གཏོགས་གསུང་མ་ཐུབ་ཡ་ཅིག་དེ་འདྲའི་གི་དཀའ་ངལ་ཅིག་གི་འོག་ནས་གསང་བའི་ཡིག་མཛོད་ནང་ལ་ལྷག་བྱས་ཕྱི་ལོགས་ཐོན་མ་ཐུབ་པ་རེད། སྡིགས་ར་ཅིག་གི་འོག་ནས་ལྷག་ནས་ཕྱི་ལོགས་ལ་ཐོན་མ་ཐུབ་པ་རེད། དེ་ཡིན་པ་དེ་ཁུངས་སྐྱེལ་དཔང་རྟགས་ག་རེ་ཡོད་རེད། ལོ་རྒྱུས་ཟེར་ན་འདྲ། བཅད་ཁྲ་ཟེར་ན་འདྲ། ཤོག་གྲངས་1828་ཡོད་པ་དེའི་ནང་ལོགས་ལ་ཡོད་བསྡད་པ་རེད། དེ་ཡིན་དུས་རྣམ་པ་ཚོ་ལ་ཡང་དེ་ཡོད་པ་རེད་ཟེར་གྱི་ནས་ཞུས་པ་ཙམ་མ་ཡིན་པ་དངོས་སུ་སྒྲོག་སྦྱང་ཞུ་གི་ཡིན། རྣམ་པ་ཚོས་གཟིགས་བསྡད་ཡ་འདི་རེད། བཅད་ཁྲ། འདི་གི་ཤོག་གྲངས་12་ལ། དེ་དང་འབྲེལ་བའི་གལ་ཆེའི་དཔང་རྟགས་སུ་གསང་གནས་ཀྱི་ངོ་བོ་འཕོས་ཡོད། དཔང་རྟགས་ཨང་བརྒྱད་པ་གསང་གནས་ཡིག་ཆ་དེའི་ནང་དོན་དེ། ནང་དོན་དེ་ཉིད། བྱང་ཨ་རིའི་སྐུ་ཚབ་དོན་གཅོད་འཕོ་འགྱུར་བཏང་བའི་རྒྱུ་མཚན་རྩ་བ་འདི་ཡིན། དེ་གསུངས་ཡོད་རེད། རྩ་བ་འདི་ཡིན་ཙང་རྩ་བ་འདི་སྦས་བཞག་པ་རེད། ད་ལྟ་གསང་བའི་ཡིག་མཛོད་ནང་ལ་ལྷག་བསྡད་ཡོད་རེད། རྩ་བ་འདི་ཡིན་ལགས། གཞན་གསལ་བཤད་དོན་ཚན་10་ཅན་སོགས་རྩ་བའི་རྒྱུ་མཚན་དེའི་གི་ཡན་ལག་ཡིན། རྩ་བའི་རྒྱུ་མཚན་ཙམ་མ་ཟད་རྒྱུ་མཚན་གྱི་ཡན་ལག་ཙམ་ཡིན། དོན་ཚན་10་དེ། ད་ལན་གྱི་བཅད་ཁྲ་དེ་དོན་ཚན་10་དང་འབྲེལ་བ། 10་གི་ཐོག་ནས་ཡིན་ན་ཡང་། ཕྱོགས་གཅིག་ལ་བརྒྱ་ཆ་100་ནས་100་བྱས། ཕྱོགས་གཅིག་ལ་བརྒྱ་ཆ་100་ནས་ཀྱི་ཀླད་ཀོར་བྱས་པའི་ཐོག་ནས་ཐག་གཅོད་བྱས་པ་རེད། རྩ་བ་དེ་ཡིག་ཆ་ནང་ལ་ལྷག་ཡོད་རེད། བདེན་པའི་གི་གནས་ལུགས་དེ་ཡིག་ཆ་ནང་ལ་ལྷག་ཡོད་རེད། བདེན་པའི་གི་ཡིག་ཆ་དེ་བཤད་མ་ཕོད་ཡ་དེ། བདེན་པའི་གི་ཡིག་ཆ་དེ་སྟོན་མ་ཕོད་ཡ་དེ། གནད་དོན་ག་རེ་ལ་ཐུག་བསྡད་ཡོད་རེད། དེ་རྒྱ་ཆེའི་མང་ཚོགས་ཀྱིས་དགོངས་པ་ཡང་ནས་ཡང་དུ་བཞེས་པ་ཡིན་ན་གསལ་པོ་མཁྱེན་ཐུབ་ཡ་ཞིག་རེད། དེའི་གི་ཐོག་ནས་ངས་རྣམ་པ་ཚོ་ལ་ག་རེ་ངོ་སྤྲོད་ཞུ་གི་ཡོད་རེད་ཟེར་བྱས་ནས་གསུངས་པ་ཡིན་ན། ང་ཚོ་ལ་བདེན་པ་མི་འདུག་བསམ་བསམ་ཅིག་གིས་དགོངས་པ་བཞེས་མི་དགོས་ཡ་ཅིག་ད་ལན་ང་ཚོ་རྫུན་པ་ཡིན་ཟེར་བྱས་ནས་བཟོད་གསོལ་ཞུས་བཞག་པ་ཅིག་མིན་པ་ཅིག་བཟོད་གསོལ་ཞུ་ཡ་འདི། ད་གིན་གོང་ལ་དཔེ་ཞུས་པ་ནང་བཞིན། ངུ་ཤ་བརྒྱབ་ནས་ལག་མ་འཁེལ་བ་ཡིན་ཙང་། སྔས་མ། ཞུ་སྦྱོར་བ་ཁོ་རང་གིས་གསུངས་པ་རེད། རྒྱབ་ལོགས་ནས་ཚུར་ངུ་ཤ་བརྒྱབ་ནས་བསྡད་བཅུག་མི་འདུག་ཟེར་ལབ་པ་ནང་བཞིན། ངུ་ཤ་བརྒྱབ་ནས་བསྡད་མ་བཅུག་པ་ཡིན་ཙང་། བཟོད་གསོལ་དེ་བྲིས་པ་རེད། ད་ཞུས་པ་རེད་ཟེར་ལབ་པ་ཡིན་ན་ཡང་ལྟ་རྒྱུ་རེད་བ། བཟོད་གསོལ་དེ་ཡིག་ཐོག་ལ་བྲིས་པ་རེད། ཚིག་འབྲུ་ལྔ་ཅིག་བྲིས་པ་རེད། དེའི་བྲིས་ཡ་དེ་ཡང་། ང་ཚོ་ནོར་སོང་། བདེན་པ་ང་ཚོ་ལ་མེད། ཟེར་བྱས་ནས། བྲིས་བཞག་པ་ཅིག་མ་རེད། འོ་དེ་ཅིག་ཞུ་གི་ཡོད། ད་དེ་ནས་གུས་པ་རང་ཉིད་ལ་ཆ་མཚོན་པ་ཡིན་ན། གནད་དོན་ག་རེ་ཡིན་པ་ཡིན་ན་ཡང་ཤེས་དགོས་ངེས་ཅིག་རྒྱ་ཆེའི་མང་ཚོགས་ལ་བསམ་བློ་བཏང་ནས་ཤེས་དགོས་ཡ་ཅིག་ངས་ཀྱི་གནད་དོན་དེ་ཚོ་གསལ་པོ་བྱེད་ཀྱི་ཡིན། ང་ག་དུས་ཤི་འགྲོ་གི་ཡོད་ན་ངས་ཤེས་ཀྱི་མེད། དེ་ཡིན་པའི་ཐོག་ནས་ཉི་མ་དེ་རིང་ཡིན་ན་ཡང་བཤད་ཀྱི་ཡིན་ཟེར་ཡག་གི་བསམ་བློ་དེ་བཏང་བ་མ་གཏོགས། ངས་ཤི་དུར་ཁྲོད་ལ་འཁྱེར་འགྲོ་གི་ཡིན་ཟེར་བསམ་བློ་བཏང་མཁན་དེ་མེད། དེ་འདྲ་ཡིན་དུས་ད་ལན་ཤོད་ཡག་དེ་བཀའ་ཤག་གི་སྙིང་སྟོབས་དང་། བཀའ་ཤག་གི་དེ་ནས་དཀའ་ངལ་ལ་གདོང་ལེན་བྱེད་པའི་གི་རྒྱབ་ལྗོངས་ཀྱི་རྒྱུ་མཚན་དེ་ཚོ་ད་ལན་ཁྱུག་ཙམ་ངོ་སྤྲོད་བྱེད་འདོད་པ་བྱུང་། རྒྱབ་ལྗོངས་ཀྱི་རྒྱུ་མཚན་བཤད་ན་ཚ་བོ། འཁོན་འཛིན་ཆེན་པོ་གི་གནས་ཚུལ། དེ་ནས་ཕྲག་དོག་དང་འབྲེལ་བ་ཡོད་པའི་གི་གནས་ཚུལ་ལ་སོགས་པ་དེ་ཚོ་གཏིང་ཟབ་པོ་རེད། ཡིན་ན་ཡང་གུས་པ་རང་ཉིད་ཀྱིས་ཁྱུག་ཙམ་ཅིག་བསམ་བསྡད་ཡ་དེ་ཞུ་གི་ཡིན། ངས་ག་རེ་བསམ་ཡ་དེ་ངའི་རང་དབང་རེད། དེ་འདྲ་ཡིན་དུས་ཁྱོད་དེ་འདྲ་ཅིག་བསམ་ཆོག་གི་མ་རེད། གསུང་ས་མེད་པ། དེ་ཡིན་ཙང་ངའི་བསམ་པ་དེ་ངས་ཞུ་གི་ཡིན། ང་ལ་ཡ་འགྱོད་པ་སྐྱེ་དགོས་ཡ་གང་ཡང་མེད། དེ་ལ་ཞེད་སྣང་བྱེད་དགོས་ཡ་གང་ཡང་མེད། དེ་འདྲ་ཡིན་དུས་གང་ནས་ད་ལན་གྱི་གནས་ཚུལ་འདི་ཆབ་སྲིད་ཀྱི་གནས་ཚུལ་ཙམ་དུ་མ་ཟད་པའི་གི་དེ་ནས་དབང་ཆ་འཐབ་རྩོད་ཀྱི་གནས་ཚུལ། གཅིག་རྒྱབ་གཅིག་ལངས་ཀྱི་གནས་ཚུལ། དུས་ཚོད་རིང་པོ་གི་གནས་ཚུལ་ཞུ་མ་དགོས་པའི་ཐོག་ནས། དཔེར་ན། ཕྱི་ལོ་2010། ཟླ་བ་2པའི་གི་ཚེས་པ་9ཉིན་མོ་དེ་ལ། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལ། གུས་པ་རང་ཉིད་མཉམ་ཞུགས་ཡོད་པའི་ཐོག་ནས། ས་གནས་དེ་ལ་ཡ། བཀའ་ཟུར་གཤེན་ཞིག་དམ་པ། འཇུ་ཆེན་ཐུབ་བསྟན་རྣམ་རྒྱལ་ལགས་ཕེབས་པའི་ཐོག་ནས། མང་ཚོགས་འདུ་འཛོམས་ཀྱི་ས་ལ་ཡ། བཀའ་མོལ་གནང་བ་དང་། མང་ཚོགས་ནས་ཀྱི་བསམ་ཚུལ་ཞུས་པ་ལ་སོགས་པ་གནས་ཚུལ་འདི་འདྲའི་གི་བརྒྱུད་ལམ་གྱི་ཐོག་ནས། རྒྱ་ཆེའི་མང་ཚོགས་སྐབས་དེ་དུས་བློ་ཕམ་ཡོད་བསྡད་པའི་གནས་ཚུལ། བློ་ཕམ་དེ་ག་རེ་བྱས་ནས་ཡོད་བསྡད་པ་རེད། རྒྱ་ནག་ལ་སྤྲད་བཞག་པའི་གི་མི་རིགས་ས་ཁོངས་རང་སྐྱོང་གི་ཡིག་ཆ་འདི། དེའི་གི་ཡིག་ཆ་འདི་དབུ་མའི་ལམ་དང་འབྲེལ་བ་ཡོད་པའི་ཡིག་ཆ་ཡིན་པ་དེ་ཤེས་དགོས་ཀྱི་མ་རེད་བ། དེའི་ཐོག་ནས་རྒྱ་ནག་ལ་སྤྲད་བཞག་པ་འདི་སྐབས་དེ་དུས་ཀྱི་བཀའ་ཤག་གིས་གྲོས་ཚོགས་ལ་བསྟན་མ་བྱུང་ཟེར་བྱས་ནས། བློ་ཕམ་རང་བཞིན་ཅན་གྱི་རྒྱ་ཆེ་མང་ཚོགས་ཀྱི་བསམ་ཚུལ་ཅིག་ཤུགས་ཆེན་པོ་ཅིག་སྤྱི་ཚོགས་དྲ་ལམ་ཁག་ལ་ཁྱབ་པ་ཡིན་ཙང་། གུས་པ་རང་ཉིད་ཀྱིས་ནམ་རྒྱུན་དུ་ཞུ་བསྡད་ཀྱི་ཡོད། དབུ་མའི་ལམ་གྱི་ཡིག་ཆ་ཟེར་མཁན་འདི་དཔེ་ཞེད་སྣང་ཚ་པོ་རེད་ད། དེའི་ནང་ལོགས་ལ་དེའི་གི་ཀླད་པ་འདི། དེའི་གི་བསམ་བློ་འདི། རྒྱ་གུང་ཁྲན་གྱི་གུང་ཐུང་རྐང་མིག་གི་ཡིག་ཆ་འདི་དང་འབྲེལ་བ་ཆགས་བསྡད་རེད་ད། མི་རིགས་ས་ཁོངས་རང་སྐྱོང་གི་ཡིག་ཆ་འདི་ཞུ་བསྡད་མྱོང་། བྱས་ཙང་ད་ལན་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་སང་ངེ་སང་ངེ་བཞག་ཡག་ཅིག་དང་། ཁྱོད་བསྡད་ས་ལ་ང་བསྡད་ཀྱི་མེད། ཁྱོད་མཉམ་དུ་ང་ཚོགས་ཞུགས་བྱེད་ཀྱི་མེད་ཟེར་ཡ་ལ་སོགས་པ། བོད་པ་ནང་ཁུལ་ལ་ཁ་བྲལ་བཏང་དགོས་པའི་གནས་ཚུལ་ལ་སོགས་པ་དེ་ཚོ་དབུ་མའི་ལམ་ཐོག་ནས་བྱུང་བསྡད་པ་ཅིག་དང་། མི་རིགས་ས་ཁོངས་རང་སྐྱོང་གི་ཡིག་ཆ་དེའི་ཐོག་ནས་བྱུང་བསྡད་པ་ཅིག་ཡིན་དུས། སྐབས་དེ་དུས་ཀྱི་གནས་ཚུལ་དེ་དང་འབྲེལ་བ་ཆགས་པའི་ཐོག་ནས། རྡ་རམ་ས་ལ་བཀའ་ཤག་ལ་ཡ། དེ་ནས་ཉན་ཞིབ་ཀྱི་ཚོགས་འདུ་ཚོགས་དགོས་ཡ། སྐབས་དེ་དུས་ཀྱི་དབྱིན་ཡུལ་ཧ་ཅང་གི་ཆབ་སྲིད་ཀྱི་གནད་དོན་ཐོག་ནས་ཟིང་ཆ་ཆེན་པོ་རེད། སྐབས་དེ་དུས་ཀྱི་བཀའ་ཤག་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ། སྐབས་དེ་དུས་ཀྱི་བཀའ་ཤག་ལྷན་ཚོགས་ལ་ན་ཚ་ཆེན་པོ་རེད། ཤེས་ཀྱི་ཡོད། དེ་ཡིན་ཙང་། དཀའ་ངལ་ཆེན་པོ་འཕྲད་པ་དེ་ཚོ་སེམས་ལ་ཉར་ནས། དེ་ལ་འཁོན་འཛིན་ཟེར་གྱི་རེད་བ། 2010་གི་གཡས་གཡོན། 2010་གི་སྐད་ཆ་རེད་བ། སྐབས་དེ་དུས་ཡིན་ན་ཡང་ལོ་རྒྱུས་ཀྱི་ནང་གི་བོད་ཀྱི་མི་རབས་གསར་རྙིང་གི་ཆབ་སྲིད་ཀྱི་དབང་ཆ་འཐབ་རྩོད་ཀྱི་རིམ་པ་ཞིག་རེད་ཟེར་ལབ་པ་ཡིན་ན་མ་འགྲིག་པ་མེད་པ་ཞིག་ཡིན་དུས། སྐབས་དེ་དུས་འོས་ཤོག་གི་འགྲན་བསྡུར་རིམ་པས་བྱས་ནས་ཕྱིན་པ་ལ་བརྟེན་ནས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་བཀའ་བློན་ཁྲི་པའི་གི་འོས་ཀྱི་རྒྱལ་ཁ་དེ་ཐོབ་པ་རེད། སྐབས་དེ་དུས་མང་ཚོགས་ཀྱིས་རྒྱབ་སྐྱོར་ཆེན་པོ་བྱས་པ་རེད། སྐབས་དེ་དུས་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་གིས་རྒྱབ་སྐྱོར་གནང་བ་རེད། མཛད་སྒོའི་སྐབས་ལ་ཡང་བཀའ་མོལ་གསུངས་ཡོད་རེད། ཡིན་ན་ཡང་། སོ་སོ་གི་མཐོང་ཡག་ལ། དེ་ག་རེ་བྱས་ནས་གནང་གི་ཡོད་དམ་མེད། སྐབས་དེ་དུས་ཡིན་ན་ཡང་དོགས་པ་ཡོད། བཀའ་ཟུར་གོང་དུ་ཞུས་པ་དང་མི་མང་གི་ཐོག་ནས་དཀའ་ངལ་མང་པོ་ཅིག་སྤྲད་པ་ཡིན་ཙང་། ན་ཚ་མང་པོ་ཅིག་ཆགས་བསྡད་ཡོད་དུས། ད། སྲིད་སྐྱོང་བློ་བཟང་སེང་གེ་འདི། སྐབས་དེ་དུས་དང་དེའི་གོང་ལ་ཆུ་སྒང་གསར་རྙིང་གི་སྐད་ཆ་བཤད་པའི་ཐོག་ནས་ཆུ་སྒང་གསར་པའི་མི་རེད་ཟེར་གྱི་ནས་བཤད་བསྡད་ཀྱི་ཡོད་རེད་བ། ད་བེད་སྤྱོད་ཀྱི་འདུག་བསམ་པའི་ཐོག་ནས། འོས་ཤོག་བླུགས་བཞག་པ་ཅིག་དང་རྒྱབ་སྐྱོར་གནང་བཞག་པ་ཅིག་ཡིན་པ་ཅིག་ང་ལ་དོགས་པ་ཡོད། དེ་འདྲ་ཡིན་དུས། 2011་གི་ཟླ་བ་8་པའི་ཚེས་པ་8་ལ། བཀའ་ཤག་གིས་དམ་འབུལ་བྱས་ནས་སྲིད་སྐྱོང་གསར་པ་སླེབས་པ་རེད། སྲིད་སྐྱོང་གསར་པ་སླེབས་ནས་དེའི་གི་ཟླ་བ་8་པའི་ཚེས་པ་31་གི་ཉིན་མོ་དེ་ལ། སྐུ་ངོ་འཇུ་ཆེན་ཐུབ་བསྟན་ལགས་སྐུ་གཤེགས་པ་རེད། ཟླ་བ་གཅིག་མ་ལོངས་པའི་ནང་ལོགས་ལ། སྐབས་དེ་དུས་ཡིན་ན་སོ་སོ་རང་ཉིད་ཡིན་ན་བསམ་བློའི་ནང་ལོགས་ལ། ད་ག་འདྲ་འདྲ་བོ་ཆགས་སོང་བསམ་བསམ་ཅིག་གི་སེམས་ཚོར་དེ་ཡོད་བསྡད་པ་ཅིག་རེད། དེ་འདྲ་ཡིན་དུས། ད། བློ་བཟང་སེང་གེ་ལ། བཀའ་ཤག་རྙིང་པའི་གི་ཕྱོགས་ལ་བེད་སྤྱོད་ཡོད་རེད་ཡོད་མ་རེད། བེད་སྤྱོད་ཡོད་པ་ཅིག་ཆགས་སོང་ཆགས་མ་སོང་། དེ་རེད་ཆབ་སྲིད་ཀྱི་འགྲོ་སྟངས་བསམ་བློ། ཡིན་ན་ཡང་། ཆུ་བཞི་སྒང་དྲུག་གསར་རྙིང་གི་གནས་ཚུལ་དེ་ན་ཚ་ཆེན་པོ་ཅིག་ཐོག་ལ་གང་ཟག་སོ་སོ་གི་ཁོག་པའི་ནང་ལ་ཡོད་པ་ཡིན་ཙང་། ད་དུང་ཡང་བེད་སྤྱོད་འདུག་བསམ་བསམ་ཅིག་གི་ཐོག་ནས། ཆུ་བཞི་སྒང་དྲུག་གི་མི་ཐོག་རྙིང་པ་ཁག་ཅིག་ལ་སྐྱོན་བརྗོད་ཀྱི་ཡིག་ཆ་ཟེར་ན་འདྲ། ནང་ཁུལ་དུམ་བུ་གཏོང་ཡ་ཡིག་ཆ་ཟེར་ན་འདྲ། བདེན་དོན་བྲག་རི་ཟེར་ཡ་ཅིག་སྐུ་སྒེར་ཡིག་ཚང་དང་བདེ་སྲུང་ཟུང་འབྲེལ་གྱི་ཐོག་ནས་བྱས་པ་རེད་ཟེར་ཡ་ཅིག་གོ་བྱུང་། དེབ་དེ་འདྲ་ཅིག་གི་ཐོག་ལ་ལས་འགུལ་སྤེལ་བ་རེད་བ། ཡིན་ན་ཡང་། སྲིད་སྐྱོང་བློ་བཟང་སེང་གེ་གི་བཀའ་ཤག་གིས། འཛམ་བུ་གླིང་མིག་གིས་མཐོང་ཚར་བ་ཡིན་ཙང་། མི་རིགས་དབྱེ་འབྱེད་མེད་པ་བདེན་པ་གཞི་ལ་བཞག་པ་ཁྲིམས་གཞི་ལ་བཞག་པ་ཅིག་སྒང་ལ་ཕེབས་ཀྱི་ཡོད་དུས་སྒང་ལ། ཁོང་ཚོ་གི་ལག་ཆ་དེ་བྱེད་མ་ཐུབ་པ་དང་ཁོང་ཚོ་བེད་སྤྱོད་འོག་ལ་འགྲོ་མ་ཐུབ་པ་ཅིག་ཆགས་པ་རེད། དེ་ཡིན་དུས། དེའི་གི་ཡིག་ཆ་འདི། ཚོགས་འདུ་ཐེངས་ཁ་ཤས་ཅིག་གི་ནང་ལོགས་ལ་གཞུང་འབྲེལ་ཐོག་ནས་གསལ་བསྒྲགས་བྱེད་མ་ཐུབ་ཡ་ཅིག་ཆགས་པ་རེད། དེ་རེད། དེ་འདྲ་ཡིན་དུས་གནས་ཚུལ་དེ་ཚོ་དང་འབྲེལ་བ་ཆགས་བསྡད་ཡོད་རེད། ངས་དེ་བསམ་གྱི་ཡོད། སྤྱི་ཚོགས་དྲ་ལམ་ཐོག་ལ་ཡ། བཀའ་མོལ་མང་པོ་བྱུང་བ་རེད། ཟམ་གདོང་རིན་པོ་ཆེ་གི་གནང་སྟངས་ཀྱི་ཐོག་ལ་འགྲིག་དང་མི་འགྲིག་གི་ཐོག་ལ། ཡིན་ན་ཡང་དྲ་ལམ་ཐོག་གི་སྐད་ཆ་དེ་དྲ་ལམ་ཐོག་སྐད་ཆ་རང་རེད། ངས་དྲན་བསྡད་པ་དང་ངས་བསམ་བསྡད་པ་དེ་ཞུ་གི་ཡོད། དཔེར་ན་ཉེ་ཆར། ཟམ་གདོང་རིན་པོ་ཆེ་གིས་གསུངས་པ་རེད་ཟེར་ཡ་ཅིག་ཟམ་གདོང་རིན་པོ་ཆེ་གི་མགྲིན་ཚབ་པ་བྱེད་མཁན་གྱི་མི་གཅིག་གིས་སྐད་ཆ་བཤད་པ་ཅིག་དྲ་རྒྱའི་ཐོག་ལ་འགྲོ་ནས་མི་མང་ཁ་ལོ་བསྒྱུར་ཐུབ་ཡ་གི་སྒྲ་ཅིག་འགྲོ་གི་འདུག་བ། དེའི་སྒྲ་དེ་ནང་ལོགས་ལ་ག་རེ་ཡོད་རེད། སྤེན་པ་ཚེ་རིང་། བཀའ་བློན་གྱི་འོས་གཞི་སྲིད་སྐྱོང་གི་འོས་གཞི་ལ་གཞི་རྩ་ཁོ་རང་ཡོད་མ་རེད། འོས་གཞི་ལ་འགྲོ་ཡ་གི་དེ་ཟམ་གདོང་རིན་པོ་ཆེས་གསུང་གི་འདུག་ཟེར་ཡ་ཅིག་མི་དེ་བཤད་གི་འདུག་བ། སྐད་ཆ་དེའི་ཐོག་ནས་སྐད་ཆ་ཁོ་རང་བདེན་པ་མ་ཡིན་པ་ཅིག་འགྲོ་ཐུབ་འདུག་ད་དེའི་ནང་ལོགས་ལ་ཡ་ཟམ་གདོང་རིན་པོ་ཆེ་ཁོ་རང་གི་བཀའ་ཤག་གི་ལས་རོགས་ཀྱི་བཀའ་ཤག་ལ་འོས་པ་རེད་ཟེར་བྱས་ནས་ལོ་རྒྱུས་དང་བཅས་པ་སྒྲོག་སྦྱང་བྱས་བྱས་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཡ་གདན་འདྲེན་ཞུས་འགྲོ་ངེས་ཞུ་ཡ་དེ་སྤེན་པ་ཚེ་རིང་རེད། འོས་པ་འདུག་དེ་འདྲའི་ཅིག་གི་མི་དེ་ད་དེ་ཉིན་མོ་དེ་ལ་ཡ་བཀའ་བློན་སྲིད་སྐྱོང་བྱེད་ཡ་གི་གཞི་རྩ་ཁོ་རང་ཡོད་མ་རེད་གསུང་གི་རེད་གསུང་གི་མ་རེད། གནད་དོན་གཅིག་ལ། ཟམ་གདོང་རིན་པོ་ཆེ་གིས་ བཀའ་མོལ་འདི་མགྲིན་ཚབ་པ་བརྒྱུད་ནས་བོད་པའི་སྤྱི་ཚོགས་ནང་ཡོང་དགོས་ག་རེ་ཡིན་ན། དེ་དོགས་པ་ཆེན་པོ་ཅིག་རེད། ཁོང་གིས་གསུང་མ་མཁྱེན་པ་རེད་པས། གསུང་ཡ་དུས་ཚོད་མེད་པ་རེད་པས། རྒྱུས་ལོན་མེད་པ་རེད་པས། མ་རེད། ཚང་མ་ཡོད་བསྡད་པ་རེད། དེ་དོན་དག་གཅིག་རེད། དེ་ང་ཚོ་མཁྱེན་པ་བྱེད་དགོས་ཡ་ཅིག་སོ་སོ་གི་བསམ་ཚུལ་ཡིན། དྲན་ཚུལ་ཡིན། མཐོང་ཚུལ་ཡིན།